ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་སྒེར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་དར་ལྡན་ཡིན། སྤྱི་ཟླ་5་པའི་ནང་གི་སྒེར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གྱི་ནང་དོན་གཙོ་བོ་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིང་པོར་མི་ཐོགས་པར་གཞིས་བྱེས་བོད་མི་མཉམ་འཛོམས་ཀྱིས་ལྷ་སའི་ཞབས་དྲུང་གླིང་ཁར་ཞལ་འཛོམས་ཡོང་རྒྱུའི་ཐུགས་རེ་མཛད་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་ཚོར་བསྩལ་བའི་ཉིན་གྲངས་གཉིས་ཀྱི་ཆོས་འབྲེལ་རེ་ཞིག་ལེགས་པར་གྲུབ་པའི་སྐོར། འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ནས་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཞིག་དགོས་སྐོར་ཐུན་མོང་གི་བསྒྲགས་གཏམ་སྤེལ་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུ་མཛད་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇིའི་རྒྱལ་པོ་ཆར་ལི་སི་གསུམ་པ་མཆོག་གི་ཁྲི་འདོན་མཛད་སྒོར་འཚམས་འདྲི་མཛད་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏར་ཀིའི་བདམས་ཐོན་སྲིད་འཛིན་གསར་པར་འཚམས་འདྲི་མཛད་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བཀའ་སྤྱི་གཉིས་ནས་རྒྱ་གར་ཀར་ནཱ་ཊའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་མཆོག་ལ་འཚམས་འདྲི་མཛད་པའི་སྐོར། བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ལས་འགུལ་སྤེལ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ཧི་མ་ཅལ་མངའ་ཁུལ་གྱི་བོད་མིའི་འདུས་སྡོད་ས་གནས་ཁག་ཅིག་གི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་སྐོར། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་བོད་ནང་གི་རིག་འཛིན་བསྡུ་ལེན་གནད་དོན་ཐད་ལ་ཐུགས་འཚབ་གནང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་ཚོགས་ཆུང་ནས་རྒྱ་ནག་གཞུང་ལ་བོད་ནང་གི་བོད་མི་ཚོར་དབྱེ་འབྱེད་བྱེད་པའི་སྲིད་བྱུས་མཚམས་འཇོག་དགོས་པའི་ནན་སྐུལ་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་མུ་མཐུད་གཤམ་ལ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐེག་ཆེན་འཛིན་སྐྱོང་ཚོགས་པས་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། དེ་ཡང་ཕྱི་ཟླ་5་པའི་ཚེས་28་ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞིང་གཤེགས་དམ་པ་བླ་མ་ཟུར་པ་རིན་པོ་ཆེ་མཆོག་གིས་ཐེག་ཆེན་འཛིན་སྐྱོང་ཚོགས་པ་ནས་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་ཅིང་། བརྟན་བཞུགས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་སངས་རྒྱས་ཀྱི་བསྟན་པ་དང་། ཡང་སྒོས་བོད་གངས་ཅན་གྱི་ལྗོངས་དང་ཧི་མ་ལ་ཡའི་རི་རྒྱུད་དུ་གནས་པའི་གདུལ་བྱ་ཡོངས་ཀྱི་བདེན་དོན་སླད་གང་ཉིད་སྐུ་ཚེ་ཡུན་རིང་བརྟན་རྒྱུའི་བཀའ་བཟང་ཕེབས་ཡོད་པ་དང་། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་བློ་སྟོབས་ཀྱི་མཛའ་གྲོགས་ཞིང་གཤེགས་དམ་པ་བླ་མ་ཟུར་པ་རིན་པོ་ཆེ་མཆོག་གི་ཡང་སྲིད་རིན་པོ་ཆེ་གང་མྱུར་ཕེབས་རྒྱུའི་ཐུགས་སྨོན་མཛད་ཡོད་སྟབས། གང་ལྟར་ཅིག་ཡུལ་ལུང་མང་པོ་ཅིག་ལ་བླ་མ་ཟུར་པ་རིན་པོ་ཆེ་དངོས་གནས་འགྲོ་དོན་རུ་ཞེ་དྲག་རྒྱ་ཆེན་པོ་རེད། ངའི་གྲོགས་པོ་དངོས་གནས་དྲང་གནས་ཀྱི་དཔེ་ངོ་ཤེས་བློས་ཐུབ་ཅིག་ཡིན། ད་བར་སྐབས་ད་མྱ་ངན་ལས་འདས་པ་རེད། ད་ཁོ་རང་གི་ཡང་སྲིད་ཡག་པོ་ཅིག་ཏན་ཏན་ཡོང་གི་རེད་ལ། ཡོང་ཐུབ་ཡ་ཅིག་ངས་སྨོན་ལམ་བརྒྱབ། ཨ་ནི་ཟུར་པ་རིན་པོ་ཆེ་ངོ་ཤེས་པ་ཁྱེད་རང་ཚོ་ཡིན་ནའི་དཔེ་ཡང་སྲིད་ཡག་པོ་ཅིག་ཡོང་ཐུབ་ཡ། ཚང་མས་དགོངས་པ་ཡག་པོ་བཞེས་ཤོག། སྤྱི་ཟླ་5་པའི་ཚེས་20་སྟེ་ས་ག་ཟླ་བའི་ཚེས་པ་1་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་ཚོགས་ཁང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་སྐྱེས་པའི་བོད་གངས་ཅན་པ་ཚོས་མ་ཎི་གསོག་སྒྲུབ་དང་འབྲེལ་སེམས་པ་བཟང་པོ་བྱེད་དགོས་པའི་བཀའ་བཟང་ཕེབས་ཡོད་ཅིང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིང་པོར་མི་ཐོགས་པར་གཞིས་བྱེས་བོད་མི་མཉམ་འཛོམས་ཀྱིས་ལྷ་སའི་ཞབས་དྲུང་གླིང་ཁར་ཞལ་འཛོམས་ཡོང་རྒྱུའི་ཐུགས་རེ་མཛད་ཡོད་སྟབས། ཨ་ནི་བོད་ཀྱི་འགྱུར་བ་ཏན་ཏན་ཡོང་ས་རེད། རྒྱ་ནག་ལ་དེ་རིང་ཁ་སང་འགྱུར་བ་འགྲོ་བསྡད་ཀྱི་འདུག་བ། དེ་ང་ལ་དེ་ཚོ་འབྲེལ་བ་དེ་འདྲ་ཡོང་བསྡད་ཀྱི་འདུག། ཨ་ནི་རིང་པོར་མི་ཐོགས་པར་ང་རང་ཚོ་བོད་ལ་ཡ། ཨ་ནི་ང་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་དང་ང་ཚོ་ཚང་མ་ལོ་ཐུག་བྱས། ཨ་ནི་རྩེ་ཕོ་བྲང་དང་ཅིག་ལྷ་སའི་ཇོ་བོ་དང་ཅིག་འདི་ཡི་འདི་ཡག་པོ་ཅིག་མཇལ། ང་རྟག་པར་འདི་དྲན་ཡོང་གི། ལྷ་སའི་ཨ་མདའ་བཞུགས་ཁྲི་གླིང་ག་ཟེར་ནས་རྒྱ་ཆེན་པོ་ཅིག་ཡོད་རེད། ངས་དེ་ད་ཅིག་གི་སངས་རྒྱས་པའི་ཆོས་ངོ་སྤྲོད་དང་འབྲེལ་ནས་འོ་དེ་འདྲས་ཀྱི་ད་ཅིག་གི་སོ་སོའི་བསམ་ཚུལ་ཡོད་པ་དེ་ཡི་ཏོག་ཙམ་བཤད་ཡག་ཅིག་གི་ཕལ་ཆེར་གོ་སྐབས་ཅིག་ད་ཡོང་ཡག་གི་བཟོ་འདུག། ཨ་ནི་ཚང་མས་ཧུར་ཐག་གནང་ཤོག། སྤྱི་ཟླ་5་པའི་ཟླ་མཇུག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭ་ཁག་གི་དབྱར་ཁའི་གུང་སེང་དང་བསྟུན་མཐོ་སློབ་དང་སློབ་གྲྭ་འགྲིམ་བཞིན་པའི་བོད་རིགས་གཞོན་སྐྱེས་ཚོ་གཙོ་བོར་དམིགས་ཏེ་ཉིན་གྲངས་གཉིས་ཀྱི་རིང་བསྩལ་བའི་ཆོས་འབྲེལ་དེ་བཞིན་ལེགས་ཤིང་རིགས་པར་མཇུག་གྲུབ་ཡོད་པ་དང་། དེ་ཡང་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་30་དང་31་གཉིས་ཀྱི་རིང་སེམས་བསྐྱེད་ཀྱི་ཆོས་འབྲེལ་དང་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པ་ཚོ་སེམས་བཟང་ཅན་ལ་བརྩི་སྲོལ་ཡོད་པ་བཞིན་སེམས་པ་བཟང་པོ་བྱ་རྒྱུ་གལ་འགངས་ཆེན་པོ་ཡོད་པའི་བཀའ་སློབ་ཕེབས་ཏེ། འདི་ཡིས་བོད་ཀྱི་མཚན་སྙན་གོང་འཕེལ་ཡོང་རྒྱུ་དང་། ལྷག་པར་དུ་སེམས་པ་བཟང་པོའམ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ཡིན་ན་རང་གཞན་གཉིས་དང་འཕྲལ་ཕུགས་གཉིས་ཀར་ཕན་ཐོགས་ཡོང་རྒྱུ་ཆེན་པོ་ཡིན་པ་བཀའ་སློབ་ཕེབས་ཡོད་ཅིང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་པ་བཟང་པོ་བྱ་རྒྱུར་འདི་ཆོས་ཀྱི་བསླབ་བྱ་སྙིང་པོ་ཡིན་པ་དང་། མགོན་པོ་གང་ཉིད་ཀྱི་མཆོག་གི་བསླབ་བྱ་ཡང་གཙོ་བོ་ཡིན་སྐོར་བཀའ་སློབ་ཕེབས་ཡོད་ཅིང་། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་དཔེར་ན་ངའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ལ་ཞེ་པོ་ཅིག་དང་དོད་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་ད་ག་ད་རྒྱལ་བ་རིན་པོ་ཆེ་གི་ད་ཆོས་གྲོགས་རེད། རྒྱལ་བ་རིན་པོ་ཆེ་གི་སློབ་མ་རེད། ག་ད་བྱང་ཆུབ་ཀྱི་སེམས་ཟེར་ཡག་གི་སེམས་བཟང་པོ་བྱེད་ཡག་དེ་ཚང་མས་ཨ་ནི་དང་དོད་བྱས་བྱས་ཤེས་སོང་བ། ཨ་ནི་མི་ཚོས་ཁོ་སེམས་ནག་པོ་ཡོད་རེད་ཟེར་ལབ་ན་ཡག་ག་གང་ཡང་མ་རེད་ཤེས་སོང་བ། ཨོ། ཁོ་སེམས་བཟང་པོ་ཡོད་རེད་ཟེར་ལབ་ན་བསྟོད་ར་དངོས་གནས་ཆེན་པོ་རེད། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་སེམས་བཟང་པོ་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ད། དེ་རིང་ཁ་སང་རྒྱ་ནག་ནང་ལ་ཅིག་ངས་འདི་ཅིག་གི་སེམས་པ་བཟང་པོ་དགོས་ཡག་ད་དེ་ཚོའི་གྲས་བཤད་ཡོང་དུས་ཙ་ནས་རྒྱ་རིགས་ཚོའི་ནང་ལོགས་ལ་དམིགས་བསལ་དོ་སྣང་རོགས་བྱས་ནས་དགའ་མོས་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། དེ་བརྒྱུད་ནས་སངས་རྒྱས་ཀྱི་ཆོས་ལ་ཡ་དད་པ་བྱེད་མཁན་དེ་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག། བྱས་ཙང་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་དེ་དེ་རེད། ཁྱེད་རང་ཚང་མ་ལོག་སེམས་པ་བཟང་པོ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་རྒྱལ་བ་རིན་པོ་ཆེ་གི་བསླབ་བྱ་གཙོ་བོ་དེ་སེམས་བཟང་པོ་བྱེད་དགོས་རེད་ཟེར་ནས་ཟེར་གྱི་འདུག། ཚང་མས་སེམས་བཟང་པོ་བྱེད་རོགས་བྱེད། ཤེས་སོང་ཨ། སྤྱིར་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ལོ་2007་ནས་བཟུང་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱར་ཁའི་གུང་གསེང་དུས་སུ་མཐོ་སློབ་དང་སློབ་གྲྭ་འགྲིམ་བཞིན་པའི་རང་རེའི་བོད་ཕྲུག་ཚོར་གཙོ་བོར་དམིགས་ཏེ་ཆོས་འབྲེལ་འདི་བཞིན་བཀའ་དྲིན་སྩལ་ཡོད་སྟབས། ཕྱི་ཟླ་5་པའི་ཚེས་19་ནས་21་བར་ཉིན་གྲངས་གསུམ་གྱི་རིང་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་ནང་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་རྣམ་པ་ལྷན་ཚོགས་ཀྱི་ཚོགས་ཆེན་ཞིག་བསྐོང་ཚོགས་གནང་ཡོད་པ་དང་། སྐབས་དེར་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་རྣམས་ནས་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཞིག་དགོས་སྐོར་ཐུན་མོང་གི་བསྒྲགས་གཏམ་སྤེལ་གནང་བར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུ་མཛད་པ་དང་སྦྲགས། དེང་གི་ཆར་ཚང་མ་གཅིག་ལ་གཅིག་བརྟེན་བྱ་རྒྱུར་མང་དུ་འགྲོ་བཞིན་ཡོད་པའི་དུས་སྐབས་སུ། བསྒྲགས་གཏམ་འདི་ལྟ་བུ་ནི་དངོས་ཡོད་གནས་ཚུལ་གཞིར་བཞག་དང་། དུས་རབས་21་པ་འདི་བཞིན་ཞི་བདེ་མཉམ་གནས་བྱ་རྒྱུའི་གོ་སྐབས་བསྐྲུན་པར་མཚོན་གྱི་ཡོད་ཅེས་བཀའ་སྩལ་ཡོད་པ་དང་། གསུང་འཕྲིན་གྱི་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21་པ་འདི་བཞིན་བྱམས་བརྩེ་དང་ཞི་བདེ། འཆམ་མཐུན་ལྡན་པའི་འཛམ་གླིང་དུ་འགྱུར་བའི་ཐུགས་སྨོན་མཛད་ཡོད་སྟབས། སྤྱི་ཟླ་5་པའི་ཚེས་6་ཉིན་དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་དབྱིན་ཇིའི་རྒྱལ་པོ་ཆར་ལི་སི་གསུམ་པ་མཆོག་གིས་ཁྲི་འདོན་མཛད་སྒོ་གནང་བ་དང་། དུས་ཚིགས་ཁྱད་པར་ཅན་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇིའི་རྒྱལ་པོ་མཆོག་སྐུ་ཚེ་ཡུན་རིང་དུ་བརྟན་ཞིང་། དབྱིན་ཡུལ་མི་མང་ནས་བདེ་སྐྱིད་དཔལ་ལ་ལོངས་སུ་སྤྱོད་རྒྱུ་ཡོང་བའི་ཐུགས་སྨོན་དང་བཅས་འཚམས་འདྲི་མཛད་ཡོད་པ་དང་། གསུང་འཕྲིན་ནང་མགོན་པོ་གང་ཉིད་མཆོག་དབྱིན་ཇིའི་རྒྱལ་པོ་མཆོག་དང་ལོ་མང་རིང་ནས་ཐུགས་ཉེ་འགྲོགས་འདྲིས་བྱུང་བས། མུ་མཐུད་རྒྱལ་པོ་མཆོག་ནས་བྱམས་དང་བརྩེ་བའི་སྒོ་ནས་གཞན་དོན་གྱི་བྱ་བར་ཐུགས་བརྩོན་གནང་ངེས་ཡིན་པ་སོགས་འཁོད་ཡོད་སྟབས། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀྱིལ་ཤར་ཡུལ་གྱི་ཏུར་ཀིའི་བདམས་ཐོན་སྲིད་འཛིན་གསར་པ་སྐུ་ཞབས་རེ་སེབ་ཏ་ཡིབ་ཨེར་ཏོ་གན་མཆོག་ལ་འཚམས་འདྲི་མཛད་ཡོད་པ་རེད། ཕྱི་ཟླ་5་པའི་ཚེས་29་ཉིན་འཁོད་པའི་གསུང་འཕྲིན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་དཀའ་ཚེགས་ཆེ་བའི་དུས་སྐབས་འདིར་ཏུར་ཀི་རྒྱལ་ཁབ་འདི་བཞིན་མུ་མཐུད་ཡར་རྒྱས་གོང་འཕེལ་དང་ཕན་ཚུན་གཅིག་ལ་གཅིག་བརྟེན་ཆེ་རུ་འགྲོ་བའི་འཛམ་གླིང་འདི་ཞི་བདེ་དང་ལྷིང་འཇགས་ཡོང་རྒྱུར་ཞབས་འདེགས་སྒྲུབ་ཐུབ་པའི་ཐུགས་རེ་མཛད་ཡོད་པ་སྟེ། གསུང་འཕྲིན་ནང་སྲིད་འཛིན་གསར་པའི་དབུ་ཁྲིད་འོག་མ་འོངས་ཁྱབ་ཁོངས་མི་མང་སྤྱི་དང་ལྷག་པར་དུ་མི་མང་སྐྱོ་བོ་རྣམས་ཀྱི་རེ་བ་དང་མངོན་འདོད་ལྟར་སྐོང་ཐུབ་པའི་ཐུགས་སྨོན་མཛད་ཡོད་སྟབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བཀའ་སྤྱི་གཉིས་ནས་རྒྱ་གར་ཀར་ན་ཊ་ཀའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་སྐུ་ཞབས་སིན་དྷ་ར་མ་ཡེ་མཆོག་ལ་འཚམས་འདྲི་མཛད་ཡོད་ཅིང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ཐོག་མར་བཙན་བྱོལ་དུ་འཚོ་བ་སྐྱེལ་དུས་སྐབས། རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་མཆོག་གིས་རྒྱ་གར་གྱི་མངའ་སྡེ་ཁག་གི་སྤྱི་ཁྱབ་བློན་ཆེན་རྣམས་ལ་རེ་སྐུལ་གནང་བ་ལྟར། ཀར་ན་ཊ་ཀའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཞལ་བཞེས་དམ་པ་སྐུ་ཞབས་ནིར་ཇ་ལི་ག་པ་མཆོག་གིས་ཞལ་བཞེས་བཟང་པོ་གནང་ཡོད་པ་བཀའ་སྩལ་ཞིང་། དམ་པ་ཁོང་དང་དེ་སྔ་ཕྱི་ལོ་1956་ལོ་མཇལ་འཕྲད་གནང་བའི་སྐོར་ཐུགས་དྲན་མཛད་ཅིང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མངའ་སྡེའི་གཞུང་མང་གཉིས་ནས་བོད་མི་བཙན་བྱོལ་བ་རྣམས་དཀའ་ཚེགས་ཆེ་བའི་དུས་སྐབས་སུ་མུ་མཐུད་མཐུན་འགྱུར་རམ་འདེགས་གང་ལེགས་གནང་བཞིན་པར་ཐུགས་རྗེ་ཆེ་ཞེས་གསུངས་ཡོད་པ་རེད་ད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་སྐུ་ཞབས་སིན་དྷ་ར་མ་ཡ་མཆོག་སླར་ཡང་རྒྱ་གར་གྱི་ལྷོ་ཕྱོགས་ཀར་ནཱ་ཊ་ཀའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་བདམས་ཐོན་བྱུང་བར་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་དང་། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་མཆོག་ལ་འཚམས་འདྲིའི་མཇལ་བཅར་ཞུས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་བཅས་ཀྱིས་འཚམས་འདྲིའི་གསུང་འཕྲིན་དེ་དག་དངོས་སུ་འབུལ་ལམ་ཞུས་ཡོད་པ་མ་ཟད། སྐབས་དེར་སྤྱི་ཁྱབ་བློན་ཆེན་མཆོག་གིས་ཁྱབ་ཁོངས་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་གང་ཐུབ་གནང་རྒྱུ་ཡིན་པའི་ཞལ་བཞེས་གནང་ཡོད་པ་རེད་ད། སྤྱི་ཟླ་ལྔ་པའི་ཚེས་17་ཉིན་མོ་འདི་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་21་འཁོར་བའི་ཉིན་མོར་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ལས་འགུལ་སྤེལ་ཡོད་ད། དེ་ཡང་ཉིན་མོ་འདི་དང་སྟབས་བསྟུན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ནས་བསྒྲགས་གཏམ་སྤེལ་བའི་ནང་། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གིས་དབུས་ཡབ་ཡུམ་སྐུ་འཁོར་དང་བཅས་པ་གང་དུ་ཡོད་མེད་ཀྱི་གནས་ཚུལ་ཡོངས་ཁྱབ་བྱེད་དགོས་པ་དང་། དེ་བཞིན་བོད་མིའི་གཞི་རྩའི་འགྲོ་བ་མིའི་གི་ཐོབ་ཐང་ལ་བརྩི་བཀུར་དང་གར་སོང་ཆ་མེད་དུ་བཏང་བའི་བོད་མིའི་ཆོས་བརྒྱུད་ཁག་གི་བླ་ཆེན་དང་དབུ་ཁྲིད་རྣམ་པས་གཙོས་བོད་དོན་ལས་འགུལ་བ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་སྐོར་གསུངས་ཡོད་པ་དང་། ཡང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ཨི་ཊ་ལི་དང་ཁེ་ན་ཌ། ཨ་རི། དབྱིན་ཡུལ་དང་ལྷག་པར་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གར་སོང་ཆ་མེད་དུ་གྱུར་བའི་ཉིན་མོ་དང་བསྟུན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བྱས་པའི་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་སོ་སོའི་སྐུ་ཚབ་བློ་མཐུན་ཁག་ཅིག་མདུན་དུ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་ངོ་སྤྲོད་ཀྱི་ཉན་ཞིབ་ལས་རིམ་ཐོག་ལྷན་ཞུགས་གནང་ཡོད་ཅིང་། སུད་སིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་སྐུ་ཞབས་ཝོལ་ཀར་ཏུར་ཀི་མཆོག་ལ། རྒྱལ་ཚོགས་ནས་རྒྱ་ནག་གཞུང་གིས་འཆར་གཞི་དང་ལྡན་པའི་སྒོ་ནས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་དུ་གཏོང་ཐབས་ཀྱི་བྱ་སྤྱོད་སྤེལ་བཞིན་པ་དེར་འཕྲལ་དུ་མཚམས་འཇོག་ཡོང་བ་དང་། པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་སླད་སྐུལ་འདེད་གནང་དགོས་པའི་ཞུ་ཡིག་ཡང་ཕུལ་ཡོད་ཅིང་། དེ་ཉིན་ཇི་ནི་ཝའི་བོད་རིགས་ཚོགས་པའི་གོ་སྒྲིག་འོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་ངོ་རྒོལ་སྐད་འབོད་ལམ་ནས་ཉིན་མོ་དེ་དྲན་གསོ་ཞུས་འདུག་ཅིང་། ཉིན་མོ་དེའི་སྔ་ནུབ་ཏུ་གནད་དོན་འདི་དང་འབྲེལ་གསར་འགོད་ལྷན་ཚོགས་ཤིག་ཀྱང་སྐོང་ཚོགས་གནང་འདུག་ཡང་ཨོ་སི་ཀྲི་ལི་ཡའི་ནང་ཁེན་བེ་ར་བོད་རིགས་མཐུན་ཚོགས་དང་། ཝི་སི་ལན་ཌི། ཁི་སི་ཊར། པར་ཏི། ཝི་ཀྲལ་ཡ་བཅས་ཀྱི་བོད་མི་སོ་སོས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་པཎ་ཆེན་རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་གནང་ཡོད་པ་དང་། སྤྱིར་པཎ་ཆེན་སྐུ་ཕྲེང་11་པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་མཆོག་ནས་སྤྱི་ལོ་1989་ལོའི་ཟླ་བ་བཞི་པའི་ཚེས་25་ཉིན་སྐུ་འཁྲུངས་ཤིང་། སྤྱི་ལོ་1995་ལོའི་ཟླ་བ་ལྔ་པའི་ཚེས་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་ནས་ཉིན་གྲངས་གསུམ་ལས་མ་སོང་བར་རྒྱ་ནག་གཞུང་ནས་དགུང་གྲངས་དྲུག་ལ་ཕེབས་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས། ད་ཆ་མི་ལོ་21་ལྷག་འགྲོ་བཞིན་ཡོད་པ་དང་། སྐབས་དེར་ཆུང་སྲིད་རིན་པོ་ཆེ་མཆོག་རྒྱལ་སྤྱིའི་སྟེང་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དུ་ཆགས་ཡོད་ད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཧི་མ་ཅལ་མངའ་ཁུལ་གྱི་བོད་མིའི་འདུས་སྡོད་ས་གནས་ཁག་ཅིག་གི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་ཡོད་པ་དང་། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཡོ་རོབ་ནང་གི་གཞུང་འབྲེལ་ཕྱོགས་ཕེབས་གྲུབ་པའི་རྗེས་ཐད་ཀར་རྒྱ་གར་བྱང་ཕྱོགས་སིམ་ལར་ཕེབས་ཐོན་གནང་སྟེ། ཐོག་མར་ཧི་མ་ཅལ་རྒྱལ་ས་སིམ་ལར་མངའ་སྡེའི་སྲིད་སྐྱོང་མཆོག་དང་སྤྱི་ཁྱབ་བློན་ཆེན། མངའ་སྡེའི་སྤྱི་ཁྱབ་དྲུང་ཆེ་མཆོག་གནད་ཡོད་དབུ་ཁྲིད་རྣམ་པ་མཇལ་འཕྲད་ཞུས་པའི་རྗེས་ཧི་མ་ཅལ་མངའ་ཁུལ་གྱི་བོད་མིའི་འདུས་སྡོད་ས་གནས་ཁག་ཅིག་ལ་འཚམས་གཟིགས་དབུ་འཛུགས་གནང་ཡོད་ཅིང་། ཕྱི་ཟླ་ལྔ་པའི་ཚེས་9་ནས་17་བར་འཚམས་གཟིགས་འདིའི་རིང་ཧི་མ་ཅལ་མངའ་ཁུལ་བོད་མིའི་ས་གནས་སིམ་ལ་དང་ཀུ་ལུ་མ་ན་ལི། རྡོ་སྦིས། བིན་དར། གཡུ་ལོ་བཀོད། སྤང་གྲུང་བཀྲ་ཤིས་གླིང་། མེན་ཏེ་མཚོ་པདྨ་བཀྲ་ཤིས་ལྗོངས་བཅས་སུ་འཚམས་གཟིགས་དང་མི་མང་ལ་གསུང་བཤད་བཅས་གནང་ཡོད་ཅིང་། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་སྤྱི་ཟླ་བཞི་པའི་ཚེས་22་ནས་དབུ་འཛུགས་ཀྱིས་སྤྱི་ཟླ་ལྔ་པའི་ཚེས་8་བར་ཡུ་རོབ་རྒྱལ་ཁབ་དབྱིན་ཡུལ་དང་ནོར་ཝེ། ཌེན་མཱག་འཇར་མ་ནི་བཅས་སུ་གཞུང་འབྲེལ་འཚམས་གཟིགས་ཀྱིས་ གྲོས་ཚོགས་འཐུས་མི་ཁག་ཅིག་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་མཇལ་འཕྲད་གནང་ཡོད་པ་མ་ཟད། ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་སོགས་གནང་ཡོད་སྟབས། བོད་ནང་རྒྱ་ནག་གཞུང་གིས་བོད་མིའི་རིགས་རྫས་བསྡུ་ལེན་བྱེད་བཞིན་པར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་སྐུ་ཞབས་ཨེ་ཐོ་ནི་བྷི་ལིན་ཀེན་མཆོག་གིས་ཐུགས་འཚབ་གནང་ཡོད་པ་དང་། དེ་ཡང་ཕྱི་ཟླ་5་པའི་ཚེས་12་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་Freedom House་ཞེས་པའི་རང་དབང་ཁང་པའི་ལོ་འཁོར་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་ཐོག་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་སྐབས། རྒྱ་ནག་གཞུང་གིས་བོད་ནང་གཞི་རྒྱ་ཆེ་བའི་སྒོ་ནས་བོད་མིའི་རིགས་རྫས་DNA་བསྡུ་ལེན་བྱེད་བཞིན་པ་དེ་ནི་བོད་མི་དང་དམ་དྲག་དང་ལྟ་སྲུང་བྱེད་ཤུགས་ཆེ་རུ་བཏང་བ་ཡིན་པ་གསུངས་ཏེ་བློ་འཚབ་གནང་ཡོད་པ་དང་། གཞི་རྩའི་སྔ་ལོ་སྤྱི་ཟླ་9་པའི་ནང་Human Rights Watch་ཞེས་པ་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་སྙན་ཐོ་གཏོང་བའི་ནང་། བོད་ནང་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས། སྔོན་འགྲོའི་སློབ་གྲྭ་བྱིས་པ་ཚུན་ཆད་དང་ས་གནས་བོད་མི་བཅས་ཀྱི་ཁྲག་བླངས་ཏེ་རིགས་རྫས་དཔེ་མཚོན་བསྡུ་ལེན་བྱེད་བཞིན་ཡོད་པ་གསལ་ཡོད་འདུག་གནད་དོན་འདི་དང་འབྲེལ་ཡང་སུད་སི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་Thermo Fisher Scientific་བཟོ་ཚོང་ཁང་གིས་ཚུལ་མིན་གྱི་ཚོང་ལས་དང་ལྷག་པར་དུ་བོད་མིའི་རིགས་རྫས་DNA་དཔེ་མཚོན་བསྡུ་ལེན་བྱེད་ཆེད་རྒྱ་ནག་གཞུང་ལ་ཡོ་བྱད་མཁོ་སྤྲོད་བྱེད་བཞིན་པར་སྐྱོན་བརྗོད་གནང་ཡོད་སྟབས། སུད་སི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་རིགས་དབྱེ་འབྱེད་འགོག་ཐབས་ཀྱི་ཚོགས་འདུ་ཐེངས་85་པ་མཇུག་སྒྲིལ་དང་སྦྲགས། ཕྱི་ཚེས་30་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་ཚོགས་ཆུང་ནས་རྟོག་ཞིབ་གནང་བའི་མཇུག་བསྡོམས་སྙན་ཐོ་འདོན་སྤེལ་གནང་ཡོད་ཅིང་། སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བོད་ནང་བཙན་དབང་གིས་བོད་པའི་སློབ་གྲྭ་སྒོ་རྒྱག་བཅུག་པ་དང་གཏན་འཇགས་སློབ་གྲྭ་བཙུགས་པ། བོད་ཀྱི་སྐད་ཡིག་སློབ་སྦྱོང་ལ་དམ་དྲག་བྱས་པ། ཕྱི་སྐྱོད་ལག་ཁྱེར་བཙན་འཕྲོག་བྱས་པ། རྒྱ་ནག་གཞུང་གི་རྒྱབ་སྐྱོར་འོག་མི་རིགས་ཕན་ཚུན་བར་གཉེན་སྒྲིག་བྱེད་དུ་བཅུག་པ། བོད་པའི་བུད་མེད་ཀྱི་རིག་གཞུང་གི་ངོ་བོར་མཐོང་ཆུང་དང་། ཁྱད་གསོད་སོགས་ཀྱི་གནས་སྟངས་མང་དག་ཅིག་ལ་གསལ་སྟོན་གྱིས། དེ་དག་གིས་བོད་པའི་བུད་མེད་ཚོའི་མི་ཚེར་དོ་ཕོག་ཆེན་པོ་གཏོང་བཞིན་ཡོད་པས། བོད་པའི་བུད་མེད་ཀྱི་རིག་གཞུང་ངོ་བོར་གུས་བརྩི་དགོས་པ་རྒྱ་ནག་གཞུང་ལ་ནན་སྐུལ་གནང་ཡོད་པ་བཅས་མ་ཟད། རྒྱ་ནག་གཞུང་གི་ལས་རིགས་སྦྱོང་བརྡར་ཁང་ཟེར་བའི་མིང་བྱང་འོག་བཙན་དབང་གིས་ངལ་རྩོལ་སྤོ་བཤུད་ཀྱི་བརྒྱུད་རིམ་ནང་བོད་པའི་བུད་མེད་ཚོར་རང་དབང་མེད་པའི་དཀའ་ཚེགས་ཆེ་ཞིང་གླ་ཕོགས་ཉུང་བའི་ལས་རིགས་ནང་ཞུགས་དགོས་པའི་གནས་སྟངས་ལ་བློ་འཚབ་ཆེན་པོ་གཏོང་བཞིན། དེ་ལྟ་བུའི་སྲིད་བྱུས་ལག་བསྟར་འཕྲལ་དུ་མཚམས་འཇོག་དགོས་པ་ཡང་གསུངས་ཡོད་པ་དང་། གཞི་རྩའི་ཕྱི་ཟླ་5་པའི་འགོ་སྟོད་དུ། མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་ལ་བསྐྱར་ཞིབ་མ་གནང་བའི་ཉིན་ལྔའི་གོང་། སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་དང་བོད་ཀྱི་བུད་མེད་ལྷན་ཚོགས་བཅས་ཀྱི་སྐུ་ཚབ་རྣམ་པས་བོད་ནང་གི་བོད་པའི་བུད་མེད་ཚོའི་ཉམ་ང་བའི་གནས་སྟངས་སྐོར་ཆེད་མཁས་ཚོགས་ཆུང་ལ་སྙན་སེང་ཞུས་ཡོད་པ་བཅས་རེད་ད། མཚམས་འདི་ནས་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དུ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་རྗེས་མ་སླར་མཇལ་ཡོང་།